ལོ་ངོ་25འི་རྗེས་སུ་ད་ཆ་རྐང་རྩེད་སྤོ་ལོའི་རུ་ཁག་ལ་ཐེངས་དང་པོ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་དེ་ཐོབ་སོང་། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་28པའི་མཐའ་མའི་འགྲན་རྩོད་ནང་། རྡ་ས་རྐང་རྩེད་སྤོ་ལོའི་རུ་ཁག་དང་དོན་གྲུབ་གླིང་རྐང་རྩེད་སྤོ་ལོའི་རུ་ཁག་གཉིས་བར་རྩེད་འགྲན་གྱིས། རྡ་ས་རྐང་རྩེད་སྤོ་ལོའི་རུ་ཁག་ནས་སྤོ་ལོ་2དང་། དོན་གྲུབ་གླིང་རྐང་རྩེད་སྤོ་ལོའི་རུ་ཁག་ནས་སྤོ་ལོ་1བླུགས་གནང་སོང་། རྩེད་འགྲན་གྲུབ་མ་ཐག་འདི་ག་གསར་འགོད་པས་རྡ་ས་རྐང་རྩེད་སྤོ་ལོའི་རུ་ཁག་གི་རུ་དཔོན་དང་རྩེད་འགྲན་པ་ཁག་ཅིག་ལ་བཅར་འདྲི་ཞུས་པ། ཧ་ལས་དགའ་བོ་བྱུང་སོང་། ག་ཅི་ལབ་ན། བར་སྐབས་ལ་སྐད་ཆ་མང་པོ་བྱུང་སོང་། ང་ཚོ་རྡ་རམ་ས་ལ་གི་རུ་ཁག་ནང་ལ་ཕྱི་ལོགས་ཀྱི་པི་ལེ་ཡར་ཉོས་ཤག་ལབ་དེ། འདི་རུ་ཁག་ཆ་ཚང་ནང་ལ་ཡོད་རེད། ངས་རུ་ཁག་རེ་རེ་མཛུབ་གུ་བཙུགས་ན་བཙུགས་ཡོད་རེད། བྱས་ཙང་ཡིན་ན་ཡང་མཐའ་མ་ཐག་ཆོད་དེ་ལ་ཡ། ཕྱི་ལོགས་ནས་སྤུ་གུ་ལེན་པ་ན་འདྲ་ལེན་མེད་ན་འདྲ་ཡིན་མེད་ན་འདྲ། མཐའ་མ་དེ་རི་ཛལ་རག་སོང་། རྒྱལ་ཡུམ་ཆེན་མོ་གི་བྱིན་རླབས་ཀྱིས་ཐོབ་སོང་། དེ་ག་ནང་བཞིན་གྱི་ཨ་ནི་གཟིགས་མོ་ལྷན་རྒྱས་ཚང་མ་ལ་ཤོ་ཡག་པོ་སྟོན་སོང་། འདི་ལ་ཚོར་བདེ་ཆེན་པོ་ཡིན་བསམ་གྱི་འདུག་རྒྱལ་ཡུམ་ཆེན་མོ་ང་ཐེངས་མ་གཉིས་པ་རྩེས་རྡ་ས་ན་ཡ། ཐེངས་མ་དང་པོ་དེ་སེ་མི་ཕའི་ནལ་ལ་ཕུད་སོང་། ང་ཚོ་ཀལ་མན་ཊོན་ལག་པ་ཡ། ད་ང་ཚོ་ད་རེས་ཕའི་ནལ་ཐོབ་སོང་ཡ། དཔེ་སྐྱིད་པོ་འདུག་ད་ང་ཚོ་དེ་ཧིས་ཊི་ཞིག་ཆགས་ར་ང་རང་ཚོ་ཡ། འོ་འདི་ལ་ཡིན་ད་འོ་ད་རང་ཡིན། འདི་དང་ཕྱོགས་མཚུངས་འདི་ལོའི་རྩེད་འགྲན་ཐོག་ཨང་རིམ་གཉིས་པ་སོན་པ་དོན་གྲུབ་གླིང་རྐང་རྩེད་སྤོ་ལོའི་རུ་ཁག་གི་ལམ་སྟོན་པ་ལ་རྩེད་འགྲན་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་པར། हार किसी को भी एक्सेप्ट नहीं होता, बट मैं बहुत खुश हूँ कि हम वो चीज़ मेंटेन किए दोबारा से और फाइनल में खेलना दोबारा से। རྩེད་མོ་ཟེར་ཡ་དེ་ལ་ཐོབ་ཤོར་ཡོད་རེད། དེ་རིང་ང་ཚོ་ཤོར་བ་དེ་ཤོར་བ་ལ་ངོས་འཛིན་བྱེད་ཀྱི་མེད། གང་ཡིན་ཟེར་ན། ང་ཚོའི་ངོས་ནས་སྦྱོང་བརྡར་ཡག་པོ་ཞིག་བྱས་ཡོད་ལ། དོན་གྲུབ་གླིང་རྩེད་འགྲན་རུ་ཁག་ལྟ་བུ་ལ་ཆ་མཚོན་ན། དེ་སྔ་ཐེངས་མང་མཐའ་མའི་རྒྱལ་ཁ་ཐོབ་མྱོང་མཁན་གྱི་རུ་ཁག་ཞིག་ཡིན་དུས། འདི་ལོ་ཡང་མཐའ་མའི་འགྲན་རྩོད་ནང་སླེབས་ཐུབ་པ་དེ་ཡང་། ང་ཚོས་རྒྱལ་ཁ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་གནང་སོང་། གཞན་ཡང་འདི་ལོའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་ཀྱི་འགྲན་རྩོད་སྐབས། སྒོ་ར་བ་ཡག་ཤོས་ཀྱི་བྱ་དགའ་དེ་དོན་གྲུབ་གླིང་རུ་ཁག་གི་བསྟན་འཛིན་རབ་རྒྱས་ལགས་དང་། སྤོ་ལོ་མང་ཤོས་བླུག་མཁན་བོད་ཀྱི་ཟློས་གར་རྩེད་འགྲན་རུ་ཁག་གི་བསྟན་འཛིན་ལྷག་པ་ལགས། དེ་བཞིན་འདི་ལོའི་རྩེད་འགྲན་ཁྱོན་ཡོངས་ཀྱི་ནང་རྩེད་མོ་བ་རྩེ་ཕུད་ཀྱི་བྱ་དགའ་དེ་རྡ་ས་རུ་ཁག་གི་མདུན་སྐྱོད་རྩེད་འགྲན་པ་བསྟན་འཛིན་ཚེ་རིང་ལགས་སུ་ཐོབ་ཡོད་པ་བཞིན། འདི་ག་གསར་འགོད་པས་ཁོང་ལ་མཐའ་མའི་རྒྱལ་ཁ་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཞུ་སྐབས། ད་ང་ཚོ་བྱས་པ་ན་ད་ང་སྔོན་ནས་ཀོ་ལེཇ་འགྲོ་བཞིན་པ་ཡིན། ཨ་ནི་ཁོང་ཚོ་སྔོན་ནས་ཟླ་བ་གཅིག་ཕྱེད་ཀ་སྔོན་ནས་སླེབས་པེག་ཊིས་བྱས། ང་ཀི་མཱས་ནས་སླེབས་ཡིན་པ། ང་ཡིག་ཚད་བཏང་གི་བཏང་གི་ཡིག་ཚད་བཏང་ང་འགྲོ་ཚུར་པེག་ཊིས་བྱ་ལས་བཏང་ང་འགྲོ་ཚུར་སླེབས་འདུག་བཞིན་ད་དཀའ་ལས་ཞུ་རྒྱག་ཡོད་ལ། ད་འདི་ལ་ང་འགྱོད་པ་ཅི་མེད་ལ། གཞི་རྩའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོ་དེ་བཞིན་རྒྱལ་ཡུམ་ཆེན་མོ་བདེ་སྐྱིད་ཚེ་རིང་མཆོག་དགོངས་པ་རྫོགས་པའི་ལོ་ཕྱི་མ། ཕྱི་ལོ་1981ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཡུམ་ཆེན་མོའི་བཀའ་དྲིན་རྗེས་དྲན་ཞུ་ཆེད་དབུ་འཛུགས་གནང་བ་ཞིག་ཡིན་པ་དང་། རྩེད་འགྲན་འདི་ཡང་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གཞི་རྒྱ་ཆེ་ཤོས་ཀྱི་རྩེད་མོའི་འགྲན་བསྡུར་ཞིག་ཆགས་ཀྱི་ཡོད་པ་མ་ཟད། འདི་ལོའི་རྩེད་འགྲན་ཐོག་བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་གསར་པ་ཞིག་འདེམས་སྒྲུག་གནང་གི་ཡོད་པ་རེད་འདུག་ལ། དེ་བཞིན་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་ཐེངས་29པ་འདི་ས་གནས་གང་དུ་འཚོགས་རྒྱུའི་ཆེད་ཚོགས་ཆུང་གིས་ཚོགས་འདུ་འཚོགས་ནས་ཐག་གཅོད་བྱས་པ་ལས། ད་ལྟའི་ཆར་ས་གནས་གང་དུ་འཚོགས་མིན་གཏན་འཁེལ་བྱུང་མེད་པ། བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གི་ཚོགས་གཙོ་རིན་ཆེན་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།